ལོ་རྒྱུས་34པ་ཡི་ལེའུ་ལྔ་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡིས་སློབ་མ་12པ་དེ་སྐུ་ཚབ་ལ་བསྐོ་བཞག་གནང་ནས་མི་མང་རྣམས་ལ་ཆོས་བསྟན་པའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་གཙོ་བོ་ཡེ་ཤུ་རི་བོ་ཞིག་ལ་སྨོན་ལམ་ཞུ་དུ་ཕྱིན་པ་རེད། ཁོང་གིས་མཚན་གང་ཚང་གཙོ་བོ་དཀོན་མཆོག་ལ་སྨོན་ལམ་ཞུས་པ་རེད། ནམ་ལངས་པ་དང་ཁོང་གིས་སོ་སོའི་སློབ་མ་རྣམས་རང་གི་རྩ་ལ་སྐད་བཏང་ནས་སློབ་མ་12བདམས་ཏེ་སྐུ་ཚབ་པ་བསྐོས་པ་རེད། དེ་དག་གི་མིང་ནི། དེ་རྣམས་ནི་སི་མོན་པེ་ཏྲ་དང་ཁོང་གི་ཉེ་བོ་ཨན་དྲེ་རུ། གཞན་ཡང་ཡ་ཀོབ་དང་ཡོ་ཧ་ནན། ཕི་ལིབ། པར་ཐོ་ལོ་མ། ཡང་མེ་ཐ་དང་ཐོ་མཱས། ཨལ་ཕ་ཡི་བུ་ཡ་ཀོབ་དང་རྩིས་འབྲེལ་ཅན་ཟེར་བའི་སི་མོན། ཡ་ཀོབ་ཀྱི་བུ་ཡོ་དཱ་དང་། ཕྱིས་སུ་གཙོ་བོ་ཡེ་ཤུ་དགྲ་བོ་ལག་ཏུ་རྩིས་སྤྲད་མཁན་ཡོ་དཱ་ཟེར་བའི་གཞན་ཞིག་ཡང་ཡོད་པ་རེད། དེ་ནས་མི་ཚོགས་མང་པོ་འཛོམས་ཡོད་པ་ཡེ་ཤུ་ཡིས་མཐོང་བ་དང་། ཁོང་རི་བོ་མཐོ་ས་ཞིག་གི་སྒང་དུ་ཕྱིན་ནས་མར་བསྡད་པ་རེད། ཁོང་གི་སློབ་མ་རྣམས་ཁོང་གི་དྲུང་དུ་ཡོང་བ་དང་། ཁོང་གིས་མི་མང་རྣམས་ལ་ཆོས་བསྟན་པ་རེད། ཉམ་ཆུང་རྣམས་བདེའོ། རྒྱུ་མཚན་ནི་ནམ་མཁའི་རྒྱལ་སྲིད་ཁོ་ཚོ་ཡི་ཡིན་ནོ། མྱ་ངན་ཅན་རྣམས་བདེའོ། རྒྱུ་མཚན་ནི་ཁོ་ཚོ་ལ་སེམས་གསོ་ཐོབ་པར་འགྱུར། གཤིས་ཀ་འཇམ་པོ་རྣམས་བདེའོ། རྒྱུ་མཚན་ནི་མི་དེ་རྣམས་ལ་ས་གཞི་ཐོབ་པར་འགྱུར། དྲང་བདེན་གྱི་ཆེད་དུ་ལྟོགས་ཤིང་སྐོམ་པ་རྣམས་བདེའོ། རྒྱུ་མཚན་ནི་མི་དེ་རྣམས་ལ་ཡིད་ཚིམ་པར་འགྱུར། བྱམས་སྙིང་རྗེ་ཅན་རྣམས་བདེའོ། རྒྱུ་མཚན་ནི་དེ་རྣམས་ལ་སྙིང་རྗེ་ཐོབ་པར་འགྱུར། སེམས་དག་པ་རྣམས་བདེའོ། རྒྱུ་མཚན་ནི་མི་དེ་དག་གིས་ཡ་ཧོ་ཝཱ་དཀོན་མཆོག་མཇལ་བར་འགྱུར། མི་གཉིས་ཀྱི་བར་ལ་ཞི་བདེ་བཟོ་མཁན་དེ་བདེའོ། རྒྱུ་མཚན་ནི་མི་དེ་རྣམས་དཀོན་མཆོག་གི་བུ་ཞེས་ཟེར་གྱི་ཡོད། དྲང་བདེན་གྱི་ཆེད་དུ་གནོད་འཚེ་ཕོག་མཁན་རྣམས་བདེའོ། རྒྱུ་མཚན་ནི་ནམ་མཁའི་རྒྱལ་སྲིད་དེ་མི་དེ་རྣམས་ལ་དབང་བར་འགྱུར། མི་རྣམས་ཀྱིས་ང་ཡི་དོན་དུ་ཁྱེད་ཚོ་ལ་དམའ་འབེབས་དང་གནོད་པ་བྱས་ཤིང་གཏམ་ངན་སྣ་ཚོགས་སྨྲས་པ་ཁྱེད་ཚོ་བདེའོ། ང་ཡི་དོན་དུ་དཀའ་སྡུག་མྱོང་བ་ཁྱེད་ཚོ་སེམས་པ་དགའ་ཞིང་དགའ་སྤྲོ་དུ་གནས། རྒྱུ་མཚན་ནི་ནམ་མཁའི་རྒྱལ་སྲིད་ནང་དུ་ཁྱེད་ཚོ་ལ་བྱ་དགའ་ཆེན་པོ་ཞིག་ཡོད། ཡང་སྔོན་མ་ལུང་སྟོན་པ་རྣམས་ཀྱང་གནོད་འཚེ་དེ་འདྲ་ཕོག་ཡོད་པ་རེད། ཡང་གཙོ་བོ་ཡེ་ཤུ་ཡིས་ཆོས་བསྟན་པ། ཁྱེད་ཚོ་ནི་འཇིག་རྟེན་གྱི་ཚྭ་ཡིན། གལ་སྲིད་ཚྭ་ཡི་བྲོ་བ་དེ་བརླག་པ་ཡིན་ན་བྲོ་བ་དེས་ཡང་བསྐྱར་བཟོ་ཐུབ་ཀྱི་རེད་པས། དེ་མ་རེད། མི་རྣམས་ཀྱིས་བྲོ་བ་མེད་པའི་ཚྭ་དེ་གཡུགས་ནས་དེའི་སྟེང་དུ་རྐང་པ་བརྫིས་ནས་འགྲོ་གི་རེད་ཞེས་གསུངས་སོ། ཡང་ཁྱེད་ཚོ་ནི་འཇིག་རྟེན་གྱི་འོད་ཡིན། རི་ཡི་སྒང་དུ་གྲགས་པའི་གྲོང་ཁྱེར་དེ་ལ་ཡིབ་ཐུབ་ཀྱི་མ་རེད། ཡང་མི་རྣམས་ཀྱིས་སྒྲོན་མེ་སྤར་བ་ཡིན་ན་ཕོར་པ་འོག་ཏུ་བཞག་གི་མ་རེད། དེའི་ཚབ་ཏུ་ས་ཆ་མཐོ་ས་ཞིག་ལ་བཞག་པ་ཡིན་ན་ཁང་པ་ནང་དུ་མི་ཚང་མ་ལ་འོད་ཤར་གི་རེད། དེ་ནང་བཞིན་མི་གཞན་རྣམས་ཀྱིས་ཁྱེད་ཚོ་ཡི་ལས་བཟང་པོ་དེ་མཐོང་དུ་བཅུག་ཁོ་ཚོ་ཡིས་ནམ་མཁའི་རྒྱལ་སྲིད་ལ་བཞུགས་པའི་ཡབ་ཆེན་ལ་བསྟོད་པ་ཕུལ་གི་རེད། བྱས་ཙང་ཁྱེད་ཚོ་ཡིས་སོ་སོ་ཡི་འོད་དེ་ཁོ་ཚོ་ཡི་མདུན་དུ་ཤར་དུ་བཅུག་དགོས་ཞེས་གསུངས་སོ། ཡང་གཙོ་བོ་ཡེ་ཤུ་ཡིས་མུ་མཐུད་ནས་ཆོས་བཤད་པ། མིག་ལ་མིག་ལན་དང་སྲོག་ལ་སྲོག་ལན་འཇལ་དགོས་པའི་ཆོས་བཤད་པ་དེ་ཁྱེད་ཚོ་ཡིས་ཐོས་མྱོང་ཡོད། འོན་ཀྱང་ངས་ཁྱེད་ཚོ་ལ་ལབ་དགོས། ཁྱེད་ཚོ་གིས་རང་ལ་ངན་པ་བྱེད་མཁན་དེ་ལ་ངན་པ་བྱེད་མི་ཆོག་མི་སུ་ཞིག་གིས་ཁྱེད་ཚོའི་འགྲམ་པ་གཡས་པ་ལ་འགྲམ་ལྕག་གཞུས་པ་ཡིན་ན་འགྲམ་པ་གཡོན་མ་དེ་བསྟན་དགོས། གལ་སྲིད་མི་སུ་ཞིག་གིས་ཁྱེད་ཁྲིམས་ཁང་ནང་དུ་ཁྲིམས་གཏུགས་ནས་ཁྱེད་ཀྱི་ནང་གོས་དེ་ལེན་འདོད་ཡོད་པ་ཡིན་ན་ཁོང་ལ་སྟོད་གོས་ཡང་ཁྱེར་དུ་བཅུག་གལ་སྲིད་མི་སུ་ཞིག་གིས་ཁྱེད་ལ་དཔག་ཚད་གཅིག་འགྲོ་བའི་བཙན་གནོན་བྱས་པ་ཡིན་ན་མི་དེ་དང་མཉམ་དུ་ཁྱེད་ཀྱིས་དཔག་ཚད་གཉིས་ཙམ་སོང་། གལ་སྲིད་མི་ཞིག་གིས་ཁྱེད་ལ་ཅ་ལག་ཞིག་བསླངས་པ་ཡིན་ན་དེ་ལ་སྤྲད་དགོས། གལ་སྲིད་མི་ཞིག་གིས་ཁྱེད་ལ་དབང་བའི་ཅ་ལག་ཞིག་གཡར་པ་ཡིན་ན་ངོ་ལོག་མ་བྱས་པ་དེ་ལ་གཡར་དགོས་ཞེས་གསུངས་སོ། གཙོ་བོ་ཡེ་ཤུ་ཡིས་མུ་མཐུད་ནས་ཆོས་གསུངས་པ། ཁྱིམ་མཚེས་ལ་བྱམས་པོ་བྱས། དགྲ་བོ་ལ་སྡང་དགོས་ཟེར་བའི་ཆོས་བཤད་པ་དེ་ཁྱེད་ཚོ་ཡིས་ཐོས་མྱོང་ཡོད། ཡིན་ན་ཡང་ངས་ཁྱེད་ཚོ་ལ་ལབ་དགོས། སོ་སོའི་དགྲ་བོ་ལ་བྱམས་པོ་བྱས། སོ་སོ་ལ་གནོད་པ་བྱེད་མཁན་ལ་སྨོན་ལམ་རྒྱོབ། དེ་ལྟར་བྱས་པ་ཡིན་ན། ཁྱེད་ཚོ་ནི་ནམ་མཁའི་རྒྱལ་སྲིད་ནང་དུ་གནས་པའི་ཡབ་ཆེན་དཀོན་མཆོག་གི་སྤུ་གུ་ཞིག་ཆགས་ཀྱི་རེད་ཞེས་གསུངས་སོ།